དེ་བཞག་ལས་ད་ཉག་གི་ཁ་བ་བཏང་སོང་། ད་སྐད་ཆ་དེ་མོ་བཤད་ཞོར་ར་གླུ་དེ་བླངས་ད་ད་གི་ས་སྐྱིད་ཚུགས་དེ་གི་ཉག་གི་ཁ་བ་ལས་ཉག་གི་ཁ་ནས་ད་ཤ་ཚ་ས་འདི་གི་སྐེ་ལམ་ས་ཡ་ར་གཅིག་འཁོར་ན་ད་ཅིག་ཡང་ཅིག་རྫ་ཐང་འདྲ་འདྲ་ཐང་འདྲ་འདྲ་ཙི་གེ་ཟིག་ཅིག་འཁོར་འདྲ་འདྲ་ཡོད་ནི་ཅིག་གཤོང་ཟིག་ག་དེ་མོ་ཟིག་ག་རིག་ཐད་གི་འཁོར་དགོས་ཀྱི་དེ་མོ་ཟིག་འདྲ། དེ་ནས་ཧ་རག་གཅིག་བུ་ལི་ཙི་གེ་ཟིག་སོང་མ་སོང་ང་ད་རང་ང་ག་དར་ཟིག་ཡེ་ག་ར་ད་རང་ང་ལ་ཁོང་གཉིས་ཀྱི་ལམ་ཁོང་གི་ཡུལ་གི་མྱི་ཆོ་ཚོ་ནས་སྐོར་རེ་འདུག་ད་ཁོང་གི་ཨ་ཕ་ཅང་གི་ཉུང་ངོ་ཅང་གི་ད་ཅིག་ཤ་ཉེར་ག་རང་རང་སྐྱབས་ནས་སྐོར་ཐོང་ཟིག་གི་ད་ཁོང་གཉིས་སྐོར་རེ་ད་རང་ག་དར་ཟིག་ཐུབ་གོ་ལ་ད་ཁོང་གཉིས་ཀྱི་ལ་ཀ་ར་ད་སི་ར་ཤོག་དང་ད་རང་འགྲོ་སི་ཁོང་ར་ཡོད་ནི་མ་རེད། ད་རྫ་མགོ་རི་གི་བུ་ལི་དེ་སྲང་ལམ་གི་ལམ་ཡིན་ནི་རེད། ད་ལྟ་ཞོན་ནས་འགྲོ་ས་གི་ཅང་ཡོད་ནི་རེད་མ་དྲ་དེ་ཅིག་སྐོར་སྐོར་སྐོར་སྡོད་གི་རང་ཐོན་ཐུབ་ཅིག་ག་ད་རང་ནས་ད་བ་གི་ད་མོ་དགའ་རོགས་དེ་ཞིག་རྒྱབ་བཟོ་ཨ་འཇོག་རང་ལ་ཅིག་ཅིག་དེ་དུ་ཅིག་བ་གི་འགེབས་དུ་མོ་ཟིག་སེམས་མ་སེམས་བར་དེ་ད་རང་ཁོང་མོ་ཧར་གིན་དུ་བཙན་པོ་ཟིག་ར་ཡིན་འདྲ་རང་རྟ་དབང་ནས་ཅིག་བསྙབ་ཐུབ་ཁོ་རོ་མོ་རང་ལ་ཐང་ཧང་ཐུབ་ཁོ་རོ་ད་མི་ཁི་ཁྱེར་གིན་མ་འདུག་བ་གི་དེ་རང་ད་ཁི་འདག་ཅིག་གསོད་ཀྱི་མིན་ན་ཟེར་རི་ད་མོ་བསྐྱར་དང་ཐ་ར། དེའི་ཐ་ལ་ཡིན་འདྲ་ར་ད་རང་མོ་ཉུང་ངུ་ཟིག་ད་རྒྱུག་ཐུབ་ཁུ་རོ་ཀ་ནི་མོ་ལག་གི་བླངས་དང་ད་མོ་ལག་གི་བླངས་ཐུབ་ཁུ་རོ་ད། ད་སྐྱབས་གཉིས་ཟིག་གཅིག་གི་རྟ་ཞོན་ནི་སྡོད་ཁུ་ར་ད་དེ་འཕོང་ང་ད་མོ་ཧར་གིན་འདག་གི་ལེན་ཐུབ་ཡེ་གོ་ནོར་གོ། དེ་འཕོང་ང་ད་མོ་རང་གཡུག་དང་ད། གཡུག་དང་ད་དེ་ར་བ་གི་ཧར་ཀོ་རི་གཅིག་བྲིས་དེ་གི་ད་འགྲོ་ས་དེ་ཆེ་པོ་ཟིག་ནི་མ་རེད། ད་ཅིག་རྫ་ཐེམ་རྫ་ཐེམ་ཐེམ་ཟིག་ས་གོ་ཧ་ར་གཅིག་བྲིས་ད་མོ་ཧར་གིན་འདག་ནས་བསྐྱར་གི་མི་འཇོག་ཅིག་གི་དུ་མ་གཏོགས་གོ་ད་ཅང་ཁི་རེ་འགྲོ་ས་དེ་མེད། དེ་གི་ཧ་ར་གཅིག་བྲིས་མ་བྲིས་ད་མོ་ར་བ་གི་མོ་གོང་ནས་ཐང་ཧང་དང་ཧ་གི་ས་འཇོག་པ་པོ་འདུག་ལི་མོ་ཐང་ཧང་དང་། མོ་ཐང་ཧང་ངི་གཅིག་དེ་ར་ད་ཧ་གི་མི་གི་དགའ་དང་རྒྱ་བ་གི་རང་སོ་ཚ་ཚིག་གི་ཚོ་ཚིག་མ་ར་རང་མི་གཅིག་རིག་རིག་རང་ཇི་ཧ་ཐུབ་ཁུ་རོ་ཧང་གཅིག་གི་ལམ་གི་ཡ་ཁི་ས་རང་ལ་ལྡང་ཐུབ་ཁུ་རོ་རང་ཇི་ཧ་ལི་འཇོག་ཁུ་ར། འོ་དུག་མི་ཟེར་གོ་མི་དགེ་ཧར་གིན་གི་སྐྱར་གོ་ནི་སྐབས་སུ་ཧ་གི་རང་ལ་གི་ཧ་ཐུབ་ཁུ་རོ་ད་བུ་ལི་འཇིག་དང་ད་སོ། འོ་འཇིག་དང་ད་མི་རང་ལ་ཨ་རོ་ཨ་རོ་འདི་རྒྱག་མི་ཉན་འདི་ངི་གི་ཨ་རྒྱ་རེ་བས་ཁྱོད་ཆ་མ་ཉན་འདིར་དུག་ཟི་དང་ར་ད། ད་ཅང་མ་བརྒྱབ་ས་འོ་གི་ད་ཧ་གི་ར་ཅིག་རབ་བཏང་ནི་ན་ཆི་ཟིག་ནི་མ་ཤེས་ད་མོ་ར་སྐྱར་དང་ད་ཟིག་གོ། ད་ནི་མོ་ཀ་གི་འཕོང་ནི་མི་མི་དགེ་མི་དགེ་མ་ར་ཐང་ཧང་དང་། ཧ་གི་ཅིག་བརྒྱབ་དང་ཡོད་པ་ད་འདོད་དེ་གཅིག་དེ་ར་ད་ཀ་གི་རང་ཀི་ཧ་དི་ལམ་གི་ཡ་ཁེ་དང་དང་དོ་གི་ར་ད། རང་ཟི་ནུ་མི་ནི་ཡི་གེ་ཧ་ར་ཅིག་ཐུག་རོགས་འདྲ་འདྲུ་ཆོག་གི་མེད་གི་རང་ལ་གར་དར་འདྲ་འདྲུ་ཡིན་མཐའ་སྐོར་ནུ་མི་ནི་ཅང་ཐུག་ཐུབ་གི་མེད་གི། དེ་ཚོ་ལ་ད་རང་ང་། ད་ད་ལ་མ་ལོང་བ་ཐོང་སེ་ཀི་རང་འདི་ལག་གི་ཧར་ག་མ་ལོང་བ་ཐོང་སེ་ཀི་ར་ད་ཁིར་གི་ལག་གི་རྟ་ད་ཅང་ཨ་ལོང་གི་རྟ་མི་ཐུབ་ཀི་ར་ད་དང་མ་མི་ཤོ་ནོ་ནོ་རང་རྟ་རྒབ་སྟེ་གོ་དེ་ཁྱི་ཐུབ་ཀི་རོ་ད་ལ་མ་ལང་ད་ད་ཟིག་ལ་མ་ལང་མ་ལང་ད་ཧ་གི་རང་ཀ་ནི་མུར་གི་མྱང་ཟིག་བྱ་ཀི་ར་ངི་མྱང་རྗེ་ལ་ར་སོང་ཟིག་ར་ད་མྱང་ཟོ་བཟུང་ན་ར་མི་ཧྲ་གི་ར། དེ་ད་ཨ་རོ་ད་བཀོད་པ་མ་ཡིན་ནི་ཡིན་བ་གི་དེ་རིང་ཁུ་བ་གི་བློ་རྟ་ཁུ་བློ་རྟ་དགའ་ཡོག་ར་ཅུང་མ་མཐའ་ཡོག་ཟིན་ནོ་འདི་ཡིན་ནི་ར་ད་དེ་རིང་ཆི་ཡི་རུང་ཁི་ཁོ་གསོད་གི་འཇོག་རྒྱུ་ཟེར་རི་ད་རང་ཀ་ནི་ཀྱི་ཧ་ཐུབ་ཁོ་རོ་ད་བུ་དེ་རྒྱུག་དང་ད་ད་ཀྱི་ཧ་དེ་ར་ཞོག་ནི་ར་ཀྱི་བཟུང་ད་བུ་རི་འོ་རྒྱུག་དང་ད་ར། འོ་རྒྱུག་མ་རྒྱུག་ད་མོ་རྒྱུག་ཐུབ་ཁོ་རོ་ད་ཆ་བོ་ཡི་གེ་འོ་བར་ནི་ད་མོ་འུག་ཚིག་ཀག་ཞིག་རྒྱ་ཡི་ད་ཁྱེད་ཀྱི་དེ་རིང་རྒྱུག་རེ་ཟེར་གྱི་ན་མོ་ངོ་ཀ་ཐ་ར་ལྡང་རྒྱུ་དེ་ད་རང་ལ་དེ་གི་ད་ངོ་མ་ཅང་གི་མི་ཡོག་གི་ལྡང་རྒྱུ་ན་ར་ད་ལྡང་ས་ར་ཡོད་ནི་ད་མོ་ཟིག་དྲ། དེ་གི་ཧིར་སྐོར་ཡི་དང་ར་ད་ཡི་དང་རྒྱུ་གི་སྟར་གིན་གི་ཧྲ་འདི་བཟུང་དང་ར་ད་ཁོང་གི་ད་ཆོ་འདྲ་འདྲ་འདྲུ་མེད་གི་བ་གི་དེ་གི་དེ་བ་གི་ཤོང་བ་གི་ཐུག་རྒྱུ་མེད་གི་བ་གི་མི་ཉིན་གི་ད་མུ་ཁ་ངོ་འདྲ་འདྲུ་དེ་བ་གི་སྟར་གིན་གི་ཧྲ་འདོ་བཏང་དང་ད་ད་མ་བཏང་ན་ཁིར་ཚོ་བ་གི་ཁིར་ཆི་ར་ཅང་བ་གི་མེད་གི་ད་ཀ་གི་མི་ཉིན་གི་འདོ་གོ་གི་ད་ནི་ད་མི་རྟ་ལག་གི་བླངས་ལག་བཞག་དང་། དེ་གི་ད་མི་སྐྱོ་མི་མི་ཁྱོ་བོད་ལ་སོང་ཧོ་གེ། ཁྱོ་བོད་ལ་སོང་ར་བ་གི་ནམ་ཉི་མ་ཡིན་འཁོར་ཟིག་ག་མོ་ཁྱོ་རྒན་མོ་དུག་མིན་གི་བསམ་པ་ཟིག་བ་གི་ཡོད་ནི་མ་རེད་བ་གི་མོ་གནས་དེ་བོད་ཨ་འགྱོ་མི་བ་གི་ཁྱི་རྒུ་ག་དོ་ལ་ཐོང་ར་ཆོག་མི་དུག་ཟིག་དང་། དུག་ཟིག་དང་ད་རང་མོ་ཤ་ལོང་ར་འགྲོ་ར་ཡོད་ནི་མ་རེད་རང་ཨ་སི་ཚོགས་ནས་བཟུང་མོ་ཉུང་ངོ་ཟིག་རང་ཨ་ཀྲི་ལི་ཁྱེར་ཐ། དེ་ཚོ་ལ་ཧ་གི་རང་མོ་དུག་ཨ་རོ། ཁྱེར་གི་བ་གི་གནས་འགྱོ་རྒྱུ་ན་ཁྱོ་གནས་སོང་ཟིག་ན་ཁྱོ་སྐྱིད་ཚ་ཟིག་ཡོད་ན་ཁྱོ་གནས་སོང་ཁྱོ་དེ་ནས་སྐྱིད་ལི་ད་བཏང་ན་ཁིས་ཅང་མི་ཟེར་དྲ་ཁྱོ་དེ་ནས་ཅིག་སྡུག་ཟིག་བཏང་ན་ཁོ་ཁྱོ་བ་གི་རྫ་ཡོང་མ་ཐུབ་རི་ཁོ་བ་ཟིག་མི་ནུས་ཟིག་ད་ཅིག་དུ་མོ་ཟིག་ད་ཁོ་ད་ཐར་བ་གི་བྱ་ཐ་མི་ར་བ་གི་མོ་གནས་ཟིག་ཏུ་བ་ལ་འགྱོ་མི་ད་སྐད་ཆ་དུ་མོ་ཟིག་བ་ད་ཅང་ཅང་ཁྱོ་ང་ཟིག་དང་ཁ་བརྡ་བྱ་ལོང་ནི་མ། ད་རང་མོ་གཅིག་ཉར་ཐུབ་ཁོ་རོ་ད་དེར་སྟར་གི་འདུག་གི་རྒྱ་བ་བཞག་གི་ད་རང་ད་ད་ཕྱིར་སྐོར་རེ་ལ་མ་ལང་དང་ད་ཟེར། ཕྱིར་སྐོར་རེ་ད། ད་དེ་གི་ཤ་ཀུ་མ་ཨ་ཡི་དེ་འཇིག་རྟེན་མི་རྟག་པ་ཟེར་ནོ་དེ་ཆི་མ་བདེ་ནི་ཟེར་ནོ། སྐད་ཅིག་དེ་ཉིད་དེའི་རྟག་བྱ་དེ་དུ་མོ་ཟིག་རེད་ཟེར་ནོ། མོ་ད་སོ་མ་ཉག་ག་དེ་ཉིན་ལྟ་རིག་གི་བུ་དེ་ད་རང་མེ་ཏོག་གི་ནང་རིག་གི་བུ་དེ་རང་ལ་གླུ་བླངས་ངེ་གླུ་དེ་སྐྱིད་གི་ཟེར་ས་སྐྱིད་གི་འཇའ་ཤར་གི། ཐ་ན་རང་ཆར་ཁ་གཏོང་སོང་ཉི་མ་ཚོ་རང་ཧྲིང་གི་ནང་ནས་སུ་ར་བུ་དེ་ཉི་རྩེ་དུ་རྒྱ་ཡི་ཁྱེར་འོང་ད་འཇའ་ཤར་རང་རི་མགོ་ནས་སྨུག་ག་དུ་ཡ་ཚོ་རང་དམ་པ་དམ་པ་གཅིག་འཐུབ་ནས་སྐབས་དེ་གི་སྐྱིད་དུ། བཤད་མི་ཤེས་མོ་ལོ་ད་ལྟ་70་ར་མོ་ཡིན་ན་ད་རུང་ཆ་ལས་ནས་ཡོད་གི། ད་དེ་ནས་རང་ང་དེ་ཅིག་རྒྱག་རིས་འདྲ་འགྲོ་གཅིག་ཡིན་དང་ཉག་ཁ་ནས་ཡང་ཕྱིར་ར་ལམ་དེ་སྤར་དགོས་ག་ཕྱིར་ར་ཕྱིར་ལམ་དེ་ཐད་ཀར་ཞིག་ཧ་ར་ཞིག་འཁོར་དུས་ད་ཚོ་ཚུད་ཟིན་རང་གནའ་ཟིག་གི་རང་མི་གཅིག་དེ་ན་རང་དང་མ་ད་ཁོང་ཉ་ད་ཤི་འདིར་གི་ཡོང་ནོར་འདོད་ན་རང་གནམ་ངོ་ནས་ལས་རང་འགྱུར་སོང་ཅིག་རང་ཅིག་ནག་རུབ་སེ་སོང་འདོད་ནི་འདྲ་འདྲ་རང་ཅིག་མོ་སེམས་ཁམས་ཟིག་ག་ ད་མི་དེ་རིགས་ཚོ་ཅང་ད་འཇིག་རྟེན་མི་རྟག་པ་ཟིག་དེ་མོ་ཅང་བྱ་ཡིན་ནི་ར་མ་ཤེས། ད་ཧི་འདེབས་ཞོར་ར་ཡི་གེ་གི་ཁ་དར་དང་སྡུག་ཞོར་ར་ཡོང་ནི་དྲ། མི་ད་ལྟ་འདང་རྒྱབ་ན་མི་རྟག་པ་ཟིག་ནོ་ད་སྐད་ཅིག་དེ་ཉིད་དུ་ད་དེར་མོ། བདེ་སྐྱིད་དུ་དུ་ནི་འཕྲོག་གི་ད་ཕྱིར་སྐོར་རི་ད་མོ། ད་སྡུག་ཞོར་ར་ཁ་དར་ར་ལང་ད་ཁྱེད་ལི་ད་ཡོ་བ་ལང་ཟིག་ད་མི་རྒན། ད་ཡོ་ཐོན་ན་ད་དེར་ད་ཅང་སྐྱར་དགོས་ཅང་ད་སྒང་ནས་སྐྱར་ནོ་མིན་མ་སྐྱར་སོག་གི། ད་མི་ན་ཁ་ཐ་གི་གདུང་བའི་ད་བ་གི་མོ་གནས་དེ་འགྱོ་རྒྱུ་མིན་ཚུ་མི་རང་སྲོག་གཅོད་རྒྱུ་ཡིན་ཚུ། ད་འཇིག་རྟེན་ཟིག་ག་ད་རང་ད་ཉན་འགྱོ་རྒྱུ་ཉི་མ་ཅབ་ཅི་ཟིག་མིན་ཡོད་མ་སྐྱེ་རྒྱུ། ད་མོ་དུག་གི་ད་ཧིར་སྐོར་རི་ད་བྱུང་གི་ད་ཉིན་མཚན་ན་ལྟོ་དཔལ་ལྡན་ད་ཧི་ད་ཡི་དུག་ད་དང་། དུག་ད་ད་ཁིར་ཆོ་ར་ཐབས་ཀུན་ཆེ་པོ་ཡོད་གི་མེད་གི་ཟེར་གོ་གི། ཉག་ཅིག་ལེན་གོ། ད་བཀའ་དྲིན་ཆེ་གོ། ལེགས་སྐྱེས་མང་པོ་བསྐུར་གོ་གི། རྒྱ་རིམ་ལྟར་དོ་ཁུར་ཟིག་ཤེས། འོ་ད་དེ་ནས་ཞི་མོ་ཁྱེད་ལས་བྱ་ར་བུ་ཚོང་ནོ་དེ་རེད་ལ། ད་གླུ་ད་ཀ་དོག་གི་རེད་ཡ་ཀ་ལང་ནར། ད་དང་མ་ཡིན་ན་ངས་ད་ལེན་རྒྱུ་གི་སྐལ་མེད་གི་པས་ལེན་མི་ཤེས་གི་པས་ད་ཅི་ཅོ་ཅིག་བཤད་བཏང་ནར་ད། ལང་རྒྱུ་གླུ་ཀ་ལང་ནི་རེད། དེ་མོ་དེ་རེད། དེ་གི་དང་ད་ཞི་མོ་མི་དགེ་ཡོད་སོང་དེ་གི་ད་ས་འཐམ་རྡོ་འཐམ་ཡི་ད་དང་ཟིག་གོ་གི། ད་དང་ན་ད། ཆ་བོ་ར་བཀོད་པ་ཐབས་ཅིག་ཟད་སོང་བས་ད་ཉིན་ཚིག་ད། ད་ཉི་མ་མང་ང་མེད་གི་པས་སྐྱེ་རྒྱུ་ཉི་མ་ཅབ་ཅི་མིན་ཡོད་གི་མེད་གི། ད་ནི་ད་མོ་ཨ་མ་ར་ཨ་ཆེ་གཉིས་ཀྱི་མོ་བི་ད་ལི་ད། ད་མོ་སློབ་གསོ་ཟིག་བཏང་གི་ཟེར། ད་མོ་ཆི་བཤད་གི་ཟེར་ན་ད་ཁྱོ། གནས་མ་སོང་བཏང་ན་ཆི་མོ་ཟིག་རེད་ཟེར་ན། བདེ་སང་ཧ་ར་ད་བྲག་དཀར་རྫོང་ས་འདི་གི་ད་ཟེར་གོ་མི་དགེ་གནས་འགྱོ་ས་སང་ཡིན་ན་ད་ཆི་ཟིག་ཆི་ཟིག་ཟེར་ན་ཅིག་གི་དཔོན་ཚང་དག་གི་ཡིན་ནི་རེད། འོ་ལེ་བདེ་སང་ཐོན་དུས་ཐ་ཚོ་ཟིག་ག་ད་ཁྱི་ཁྱོ་དགའ་རོགས་ག་གི་ཡ་མགོ་ར་གདན་འཇོག་ནི་རེད། ཨ་སྒོ་ར་སྒོ་ནག་ཧན་འཇོག་ནི་རེད། འོ་ལེ་ད་ཁྱོ་སྡེ་བ་གཉིས་གི་བར་གི་གྱོད་མོ་གི་ལོག་འགྱོ་ནི་རེད། ད་སྡེ་བ་གཉིས་ཀ་གྱོད་ལ་ཆ་འགྱོ་ནི་རེད། དེ་བལྟས་ན་ད་ཁོང་གཉིས་ཀྱིས་ཁྱོ་བློ་ཟིག་རྩོབ་ཡ། ཁྱོ་གནས་བུད་ལ་སོང་། ཁྱོ་སོང་བ་ཐོང་ར་ད་ཕྱིར་ར་གཅིག་ཡོང་དགོ་ནི་རེད། ད་ཙི་གེ་ཟིག་ཡོང་རྒྱུ་གཅིག་འཆའ་ནི་རེད། གཅིག་ད་ཁྱོ་ཡིན་ན་ར་ཞ་ཡི་ལས་ཆོག་གི། ད་དེ་ཟླ་ཚིག་འགོར་ཡོད་ནི་ན་མེད་ནི་ན་དེ་མོ་ཟིག་ཡིན་པས། འོ་དེ་ཡིན་ན་ད་ཁྱོ་སོང་བ་དོ་ལ་ཧོང་བཟོ་ཡང་ང་འབུད་གི་ཤོག་ཨ། བདེ་སང་ནི། ད་ཁྱོ་ཆི་མོ་ཟིག་འགོར་ན་ད་ཅུང་ཙམ་འགོར་ན་ར། ད་ཁྱེད་བདེ་སང་གི་སྐྱོན་ཆ་ཚོ། རྒད་པོ་གི་སྐྱོན་ཆ། ཨ་ནེ་ཨ་མྱེས་གི་སྐྱོན་ཚོ། དེ་ཤ་གཏོང་བར་ད་ཁྱོ་ཕྱིར་ར་ཡོད་ཅིག་ཡོང་ནི་ད་ས་ཐག་ཡུར་གི་དུག་ཐུང་ཐུང་ཡོང་ཐུབ་ནི་མ་རེད་དྲ། ཕྱིར་ར་ཐོན་བཏང་ན་ད་ཁྱོ་མི་འགྱོ་རྒྱུ་ཤི། ད་མོ་ཅིག་མ་བཟང་ཚོ་ཁོ་ལ་ཁྱོ་ད་འདི་གའི་རྡོ་ལ་ས་འཐམ་རྡོ་འཐམ་ཤེས་རྡོ་ལ་དང་ར་ད། ད་གང་ལྟར་གྱོད་བྱ་ལས་གཏོར་འཇོག་ནི་ར་ད་ཁྱོ། གཏོར་བཏང་ན་ད་ཁྱེར་གི་ད་དོག་ཟ་འགྱོ་དགོ་ནི་ན་ཆེ་དགོ་ནི་ན་ད་དེ་རང་གི་བསམ་ཐོག་དོག་འཇོག་ནི་རེད། ཁྱོ་འདི་གི་ད་བཏང་ན་ཁྱོ་སྡེ་བ་གི་གྱོད་མོ་གི་འགྱོ་ནི་མི་ཚིག་གི་ཁྱོའི་རོགས་པ་དོག་འདང་ཆེན་དོག་ཡིན་ན་ད་དེའི་སྲོག་གི་ཡ་མགོ་ད་འཇོག་ནི་རེད། བདེ་སང་གི་རང་ང་སྐྱུར་ནི་མ་རེད། ཧ་གི་ན་སྟོན་མོ་ཡི་གྲ་སྒྲིག་ཡི་དང་བལྟས་དོ་ནི་རེད། གོན་རྒྱུ་འདི་ཁྱེར་འོང་བཞག་ནི་རེད། སྟོན་མོ་ཉི་ཐོག་ག་དཀར་ཐོག་བཞག་བཞག་ནི་རེད། ད་ཁྱོ་གྱོད་མོ་གི་ལོག་སོང་ནི་རེད། འོ་ལེ་ད་དེའི་ཧ་ན་ཁོང་གཉིས་ཀ་ར་བཀོད་པ་མེད་གི། ད་དེ་གི་ན་ཨ་འགྲིག་གི་ཟིག་ད་ཨ་ཆེ་ར་ཨ་མ་གཉིས་ཀྱིས་བཤད་གི། ད་མི་ར་འདང་ཟིག་རྒྱ་ཡི། དུག་ཟིག་ཡེ་ར། ད་ད་དུག་ངེས་ངེས་ཧྲ་ན་དང་གི། ད་མོ་ཡིན་ན་ར་ཁོང་གི་སྒོ་ནག་ཧ་འཇོག་ག་ད་དུ་ཅང་མོའི་ཀ་ཡེ་གི་མེད་གི་ར། ངོ་མ་ཅང་གི་དེ་ས་འཇོག་ན་ཐང་མོ་མོ་རོགས་པ་ད། དེ་དེའི་སྐབས་སུ་ཉག་གསོ་ནི་སྐབས་ཡིན་ནི་ད་འུར་རྒྱག་ནི་སྐབས་ཡིན་ནི་ར་པས། དེ་འདྲ་མོ་ཡ་ཡ་ར། གང་ལྟར། དེ་གི་འགྱོ་ན་ར་ད་མོ་མོ་རོགས་པ་དེ་ཐུག་དགོ། མི་ཐུག་གི་གྱིས་འདི་ཡིད་དང་མི་ནི་མོ་མི་འགྱོ་ཟེར། ད་དེ་ཐུག་རྒྱུ་དེ་བཤད་ལས་མི་ཤེས་གི་མོ། དེའི་སྐབས་སུ་ཁ་པར་མེད་གི་པས་དེ་བརྡ་མི་འཕྲོད་གི་པས་ད་དེ་ཐུག་རྒྱུ་ཟེར་ན་དཀའ་མོ་ཟིག་ནི། ད་ནི་ད་མོ་ཨ་ཆེ་གི་ཡ་ད་མོ་འགྱོ་ཡ་ཟེར། མོ་འགྱོ་ར་ད་མི་དགེ་ཨ་ཆེ་དུ་གནས་ཧ་ར་ད་གི་དེ་སྡེ་བ་གི་ཐག་ཉེ་གི་སྡེ་བ་ཟིག་ནང་ནི། ད་མི་འདྲེ་བ་གི་རྩ་འགྱོ་འདི་ག་ནི་དེ་བ་གི་རྒྱུ་མཚན་འདི་བཤད་ལ་ཁ་ཚང་གི་དུ་བཤད་ལ་ཡིན་ཐལ་ད་བྱུང་ནི་རེད། ད་དེ་གི་འདི་ག་མོ་ཡོང་ཡ། དུག་ཟེར་གི། དུག་ཟེར་ད་མོ་ད་རུང་ཨ་ཆེ་ཡིད་མི་ཆེས་གི། ཁྱོད་སོང་བའི་ཞབས་དང་ང་ཟིག་ཞོ་དང་དང་ནི་མི་མི་ཤེས་གི་མོ། ཟིག་དུ་མོ་དུ་ཁོང་ཆེ་ཨ་གི་ཅིག་ད་དུ་རྩོད་པ་འདྲ་འགྲོ་བའི་ཟིན་དུ་མོ་ཧར་ཤི་སར་ཤི་འདུག་ད་ཨ་ཆེ་གི་དུག་ཡ་ད་མོ་འགྱོ་འདུག་ག་ཁིར་གི་ཐུག་བཏང་ན་ཁྱེད་གཉིས་གི་གསང་བ་ཟིག་ཁྱེར་ར་ད་ཡོང་། མི་མི་ཤེས། ཁྱེད་གཉིས་གི་ཁ་བརྡ་ཆི་གི་ཡིན་ནི་དུ་མོ་དུ་མོ་དུ་མི་མི་ཤེས་གི་མོ་དེ། མི་མི་ཤེས་ནི་སྐད་ཆ་དུ་ཁྱེར་ར་ཡོང་ར་ད་དུ་བདེན་དཔང་ར་མོ། ད་མི་རང་ང་ཁྱེད་གཉིས་གི་སྐད་ཆ་ར་ཁྱེད་གཉིས་གི་གསང་བ་མི་གོ་གི་དེ། ཟེར། ད་ཨོ་ཡ་ད་དེ་ན་ད་ད་ད་རེད། དེའི་མི་ཚིག་ཁྱི་ར་མོ་གསང་བ་ཟིག་ཤོད་དེ་མི་དེ་ཁྱེར་ར་འགྱོ་ཁིར་གེ་བཤད་ད་ཁིར་གེ་ར་རློམ་ནི་རེད། ད་ཨོ་ད་བདེན་གི། བདེན་ནུ་མོ་འདི་གསང་བ་འདི་ར་ཁྱེད་ཉ་འདི་མོ་འདི་མོ་དེ་གེ་བཤད། ད་ཡ་དེ་ཀྱི་ཐོག་དེ་བཞག་གི་ད་མི་སྒེར་ར་འགྱོ་རྒྱུ་ཡི་གཞུག་ནས་ཕྱིར་ར་ཡོང་གི་ད་ལི་འཐོར་རྒྱུ་ད་ད་མིན་གི་ཐབས་ཀུན་ད་མི་སྒེར་ར་མ་ཟིག་ཐབས་ས་ཚོང་། དེ་གི་ད་ཨ་ཆེ་དོག་གོ་སོང་ངི་ད་གི་དེ་མི་གི་དགའ་རོགས་དོག་གོ་ར་ཐུག་གི་ཐུག་ནི་མི་ཚུལ་བཤད་དང་ད་ཕྱིར་སྐོར་ཡོང་ད་ནི་ད་ཁོང་གཉིས་གི་བ་གི་གསང་བ་ད་དང་མ་མཛོ་མོ་བོར་ཚུལ་ད་ནི་རྩ་གི་སོང་ཚུལ་ད་ནི་ཆེ་བུ་ཚུལ་དེ་གི་བཤད་ལི་ཞོག་གི་པས་ད་དེར་ད་མི་མི་ཤི་ག་ད་ཁྱི་མོ་བཤད་མ་མྱོང་ང་། ཨོ་ཡ་ད་དེ་གི་འདང་ད་དེ་མོ་ཟིག་རེད། ད་མི་བཤད་ལི་གི་ད་ཁིར་གེ་ར་འཐབ་པ་བྱུང་ཡོད་གི་ལོ་གཅིག་ག་སྒུག་ཡ། ད་ལོ་གཅིག་འགོར་ན་ད་ཁྱོད་ར་ཕྱིར་ཁ་ཡོང་ཐུབ་ནི་རེད། ད་གཙོ་བོ་ཆི་ཟིག་རེད། སྟོན་ཁ་གནས་བུད་སོང་ན་དགུན་ཁ་དེ་རྟ་ཞོན་ད་ལི་ད་ཡོང་ཐུབ་ནི་མ་རེད། སྤྱིར་གི་ཡོང་མི་ཐུབ་ནི་ཟིག་ཡིན་ནི་རེད།